བོད་ཀྱི་བརྙན་འཕྲིན་གྱི་ཆེད་ལས་པའི་ཉམས་མྱོང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། སེམས་ཁམས་འཕྲོད་བསྟེན་ནི་ང་ཚོའི་ཕྱིའི་ལུས་པོའི་བདེ་ཐང་དང་འཚར་ལོངས། དེ་བཞིན་ལས་ཀ་གང་འདྲ་ཞིག་ཡིན་རུང་རང་ཉིད་ཀྱི་ནུས་པ་དང་རྩལ་ཆ་ཚང་བེད་སྤྱད་པའི་ཐོག་ནས་ལས་དོན་སྒྲུབ་ཐུབ་རྒྱུར་གནད་འགག་ཆེན་པོ་ཡིན་པ་མ་ཟད། དེང་སྐབས་ཕྱིའི་དངོས་པོའི་དེ་བཞིན་མྱུར་ཚད་མཐོ་བའི་ཐོག་ཡར་རྒྱས་འགྲོ་བཞིན་པའི་སྐབས་འདི་ལ། ནང་སེམས་ཀྱི་ཞི་བདེ་དང་སེམས་ཁམས་འཕྲོད་བསྟེན་ལ་དོ་སྣང་དེ་མཚུངས་སྤྲོད་རྒྱུ་དེ་ཡང་གལ་ཆེན་པོ་ཆགས་ཀྱི་ཡོད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་བཞིན་པའི་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ལ་དཔག་པའི་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་ཁྱད་ལས་པ་དེ་ཙམ་མེད་པ་དེ་མངོན་གསལ་རེད། ཀུན་དགའ་ནོར་འཛོམས་ལགས་ནི་སེམས་ཁམས་འཕྲོད་བསྟེན་གྱི་ཁྱད་ལས་པ་བོད་མི་ཉུང་ཤས་ཤིག་ཡོད་པའི་ནང་ནས་གཅིག་ཡིན་པ་དང་། ཁོ་རང་ཨ་རིའི་མི་ནི་སོ་ཊར་བཞུགས་ཀྱི་ཡོད་ཀྱང་། འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་ཚོ་ལ་བོད་སྐད་དང་དབྱིན་སྐད་ཀྱི་ཐོག་དྲ་རྒྱའི་བརྒྱུད་དེ་སེམས་ཁམས་ཀྱི་སློབ་གསོ་སྤྲོད་གནང་གི་འདུག་དེ་རིང་གི་ལས་རིམ་འདིའི་ནང་ལ་དེང་དུས་སྤྱི་ཚོགས་ཀྱི་ལས་རིགས་འདིའི་གལ་གནད་སོགས་ཀྱི་སྐོར་ལ་ཀུན་དགའ་ནོར་འཛོམས་ལགས་ཀྱིས་འགྲེལ་བཤད་དང་ཉམས་མྱོང་གཟིགས་འབུལ་ཞུ་གི་ཡིན། 2018ལ་ང་རང་Doctor of Psychology སློབ་སྦྱོང་དེ་ཐོན་ནས་ཅིག་ཚོར་བ་ཅིག་སླེབས་སོང་། ད་ང་རང་ཚོའི་བོད་པ་སྤྱི་ཚོགས་ནང་ལ་དེ་སེམས་ཁམས་དཀའ་ངལ་ན་མཁན་དེ་ཚོ་ལ་རོགས་པ་དང་སྨན་བཅོས་དང་དེ་ག་རེ་ཡོད་ན་སོ་སོ་དྲི་བ་འདྲ་བོ་ཅིག་སླེབས་སོང་ར། སོ་སོ་སློབ་གྲྭ་ལ་ཡོད་དོ་ནོ། སྤྱི་ཚོགས་གཞན་པ་དེ་ཚོ་སྐོར་སྒང་ལ་སློབ་སྦྱོང་ཅིག་སྦྱང་དོ་ནོ། ང་རང་ཚོ་བོད་པ་སྤྱི་ཚོགས་དེ་ག་བ་ཡོད་རེད། ག་འདྲ་བྱེད་དགོས་རེད་འདྲ་བསམ་བློ་དེ་རང་བཞིན་སླེབས་ཀྱི་ད། ཨ་ནི་ང་རང་དེ་ད་ཨོན་ལའིན་ལ་ལྟ་རྟོག་ནི་ཞེ་དྲག་མཐོང་མ་སོང་། ཨ་ནི་དེ་ཞིག་ལ་དེ་སོ་སོ་སེམས་ཤུགས་ཅིག་སྐྱེས་སོང་ར། སོ་སོ་སློབ་སྦྱོང་དེ་ཡོད་དོ་ནོ། བོད་པ་སྤྱི་ཚོགས་ལ་རོགས་པ་ག་འདྲ་བྱེད་དགོས་རེད་དེ་བསམ་བློ་ཅིག་སླེབས་སོང་། སེམས་ཤུགས་ཅིག་སླེབས་སོང་། ཨ་ནི་2018ནས་མ་ང་རང་གི་དེ་Tibetan Mental Health དེ་Instagram དང་Facebook ལ་ཅིག་འགོ་བཙུགས་ཡིན། ག་འདྲ་འབྲི་དགོས་ཡ་ད་ཧ་གོ་མ་སོང་ར། ཉི་མ་འགོ་བཙུགས་དོ་ནི་ནས་ད་མི་སུ་ཡིན་ནའི་ཅིག་མཐོང་དོ་ནོ་ཡང་ན་ཅིག་སློབ་སྦྱོང་ཅིག་རག་དོ་ནོ་སེམས་ཁམས་གང་སྐོར་སྒང་ལ་ཅིག་རོགས་པ་ཅིག་ཆགས་འགྲོ་གི་རེད་བསམ་སོང་། ཨ་ནི་འདི་འགོ་བཙུགས་དོ་ནོ་ད་ལོ་ད་ང་ཚོ་18་19་20་21ད་ལོ་གསུམ་འགྲོ་གི་རེད་འགོ་བཙུགས་ནས། ཨ་ནི་ལོ་གསུམ་འདི་བར་དུ་ལ་གོ་སྐབས་མང་པོ་རག་སོང་ར། བོད་པ་ད་འཛམ་གླིང་འདྲ་མ་འདྲ་ད་རྒྱ་གར་ལ་ནེ་པཱལ་ལ་ཡུ་རོབ་ཁེ་ན་ཌ་ཨ་རི་ཁོ་རང་ལ་བོད་པ་ལོ་གཞོན་སྐྱེས་དང་ལོ་ཆེ་ཕ་མ་ཡིན་ནའི་སྤུ་གུ་ཡིན་ནའི་བོད་པ་མང་པོ་མཉམ་དུ་འབྲེལ་བ་བྱེད་ཡ་རག་སོང་གོ་སྐབས་ཅིག་ཨ་ནི་ཁོ་རང་ཚོ་དཀའ་ངལ་འདི་མང་ཆེ་ད་དཀའ་ངལ་རྙིང་པ་ཆགས་བསྡད་ཤག་ར། ད་ང་རང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་འདི་སེམས་དཀའ་ངལ་འདི་གསར་པ་མ་རེད་ལབ་ཡ་ར། སྔོན་མ་ནས་དཀའ་ངལ་འདི་ཅིག་སེམས་པ་ནང་ལ་ཡོད་དོ་ནོ་སོ་སོ་ལམ་སང་ངོས་ལེན་མ་བྱེད། སོ་སོ་རོགས་པ་འདི་མ་སློང་མི་མཉམ་དུ་འབྲེལ་བ་མ་བྱེད་གོ་ནོ་སོ་སོ་སེམས་པ་ནང་དཀའ་ངལ་འདི་ཉར་བསྡད་དོ་ནོ་ཨ་ནི་ན་ཚ་འདི་འདྲ་བོ་ཆགས་ན་ཚ་འདི་འདྲ་བོ་ཅིག་ཆགས་ར། ལོ་མང་པོ་འགྲོ་ཨ་ནི། དཀའ་ངལ་འདི་དཔེ་ཆེན་པོ་ཆགས་འདུག་སོ་སོ་རང་ཤི་རྒྱག་ཡ་ཡང་མིན་ན་ད་ང་འདི་ནང་མི་གཡུག་ནས་འགྲོ་ཡ་ཡང་མིན་ན་ང་ལས་ཀ་གཡུག་ཡ་ད་བསམ་བློ་ཅིག་ཆེན་པོ་ཅིག་སླེབས་འདུག་འོ་ནོ། ཨ་ནི་གཞི་ནས་རོགས་པ་སློང་ཡ། ཨ་ནི་དུ་དུ་འོ་ནོ་རོགས་པ་ཅིག་རག་ན་ཡི་དཀའ་ངལ་འདི་ལམ་སང་མེད་པ་མ་ཆགས་ཡ་ར། ཁ་ཅིག་ན་ད་ན་ཚ་ཌའི་བི་ཊིས་ཡིན་ན་ཡང་ང་ཚོ་ཀེན་སར་འདྲ་བོ་ཅིག་ཡིན་ན་ཡང་ན་ཚ་དཔེ་རྙིང་པ་ཆགས་ན་ཨ་ནི་སྨན་ག་ཚོད་ཤུགས་ཆེན་པོ་ཟ་ན་ཡང་ན་ཚ་འདི་ཞེ་དྲག་ཡག་རུ་འགྲོ་གི་མ་རེད་ར། འོན་ཕྱིན་ནས་སེམས་དཀའ་ངལ་ན་ཚ་དེ་དོ་སྣང་སྤྲད་ཡ་དཔེ་གལ་ཆེན་པོ་རེད་ལབ་ཡ་ར། ད་ད་ལྟ་ང་ཚོ་གི་སྤྱི་ཚོགས་ནང་དཀའ་ངལ་མང་ཆེ་དེ་རེད་ཤག་ད་ཌི་པི་རེ་ཤན་དང་ཨེང་ཛའི་ཊི་ཨ་ནི་ཊོ་རོ་མ་ལབ་ཡ་ར། ད་སོ་སོ་ནང་མི་དཀའ་ངལ་ཕ་མ་དང་སྤུ་གུ་དཀྱིལ་མ་ལ་འབྲེལ་བ་ཡག་པོ་མེད་ཀྱོ། ཡང་ན་བཟའ་ཚང་དཀྱིལ་མ་ལ་འབྲེལ་བ་ཡག་པོ་མེད་ཀྱོ། སྤུ་གུ་དེ་ཚོ་ལ་སོ་སོ་སློབ་གྲྭ་གི་དཀའ་ངལ། སློབ་གྲྭ་ག་འདྲས་འགྲོ་དགོས་རེད། ཡི་གེ་ག་འདྲས་སྦྱང་དགོས་རེད། ཨ་ནི་སོ་སོ་གྲོགས་པོ་གྲོགས་མོ་སོ་སོ་རོགས་པ་དཀྱིལ་མ་ལ་དཀའ་ངལ། དཀའ་ངལ་འདི་མང་པོ་འདུག་ར། དཀའ་ངལ་རྙིང་པ། ཨ་ནི་སོ་སོ་ད་ཨེང་ཛའི་ཊི་དང་ཌི་པི་རེ་ཤན་འདི་ང་རང་ཚོ་ད་ཡིན་གཅིག་མིན་གཅིག་ཐེ་ར་པི་འགྲོ་དགོས་རེད་ལབ་དགོས་མ་རེད། ཐེ་ར་པི་ལབ་ན་ད་སོ་སོ་རོགས་པ་དང་སོ་སོ་གྲོགས་པོ་གྲོགས་མོ་མཉམ་དུ་སྐད་ཆ་བཤད་པ་དང་གཅིག་པ་མ་རེད། ཐེ་ར་པི་ལབ་ན་ད་སོ་སོ་ཨེམ་ཆི་ཅིག་རྩ་ལ་འགྲོ་དགོས་རེད། ད་ཐེ་ར་པིསི་ར། སོ་སོ་སློབ་གསོ་སྟོན་མཁན་སོ་སོ་སྐད་ཆ་བཤད་ནས་ལྷོད་ལྷོད་བྱས་ནས་ཁྱེད་རང་དཀའ་ངལ་ག་རེ་འདུག་དཀའ་ངལ་དེ་ཧ་གོ་ཡ། དཀའ་ངལ་དེ་ག་འདྲས་སེལ་དགོས་འདུག་དཀའ་ངལ་དེ་ག་དུས་ཆགས་ཤག་དཀའ་ངལ་དེ་ད་ང་ཚོ་གོལ་ལབ་ར། Treatment goal, treatment plan. སོ་སོ་ལམ་ཀ་ལམ་སྟོན་མཁན་འདྲ་བོ་ཅིག་ཆགས་འགྲོ་ར། ཐེ་ར་པིསི་དེ། ཨ་ནི་སོ་སོ་དཀའ་ངལ་ཅིག་ནང་ལ་ཡོད་དོ་ནོ། ད་ང་དཀའ་ངལ་དེ་ནང་ལ་ཐོན་ཐུབ་ས་མ་རེད། དཀའ་ངལ་དེ་དཔེ་ཆེན་པོ་འདུག་ད་ང་ག་རེ་བྱེད་དགོས་རེད། སོ་སོ་སང་ཉིན་ག་རེ་བྱུང་གི་ཡ་ཅིག་བསམ་བློ་ཅིག་བཏང་དགོས་ར་ཐུག་མ་ར། ད་ད་རིང་འདི་དཀའ་ངལ་དེ་ཆེ་དྲགས་ནས་ད་སང་ཉིན་ང་ཡོད་མེད་མི་ཚེ་འདི་ཧ་གོ་གི་མི་འདུག་དཀའ་ངལ་དེ་ཆེ་དྲགས་ནས་སེམས་པ་ནང་ལ། འོན་ཀྱང་ད་ཐེ་ར་པིསི་འདྲ་བོ་ཅིག་རྩ་ལ་འགྲོ། ད་རྒྱ་གར་ལ་ད་ཏོག་ཙམ་དཀོན་པོ་ཡོད་རེད་བསམ་གྱི་འདུག་ར། ང་ཚོ་འདི་ཐེ་ར་པིསི་དང་འདི་སོ་སོ་སེམས་ཁམས་ཀྱི་སྨན་བཅོས་བྱེད་ཡ་ཡིན་ནའི་ཨ་རི་དང་ཡུ་རོབ་ཁེ་ན་ཌ་དེ་ནས་མ་ཁྱེད་རང་ཚོ་བཞུགས་ཀྱི་ཡོད་ན་ད། Especially health insurance ཡོད་ན་སོ་སོ་ཐེ་ར་པིསི་ལ་འགྲོ། སོ་སོ་སྐད་ཆ་བཤད། སོ་སོ་སེམས་དཀའ་ངལ་དེ་ག་རེ་རེད་ཤག་སོ་སོ་རོགས་པ་དེ་ སློང་ཡ་དེ་དཔེ་གལ་ཆེན་པོ་རེད། སོ་སོ་ཁ་མ་བཏང་ནས་ཅིག་རོགས་པ་མ་སློང་ན་མི་གིས་སོ་སོའི་སེམས་པ་ནང་ལ་ག་རེ་ཡོད་ཧ་གོ་མ་ར། ཨ་ནི་དཀའ་ངལ་དེ་རྙིང་པ་ཆགས་ནས་དཔེ་དཀའ་ངལ་སྤྲད་ཀྱི་རེད་བསམ་གྱི་འདུག་ར། དཀའ་ངལ་དེ་ནི་ཁྱེད་རང་གཅིག་པོ་གི་དཀའ་ངལ་ཆགས་ཡོད་མ་རེད། གཞུག་མ་ཁྱེད་རང་རོགས་པ་ཅིག་རག་ཡང་ན་ཆང་ས་རྒྱག་སོ་སོ་སྤུ་གུ་སྐྱེ་བྱེད་དོང་ནོ་དཀའ་ངལ་དེ་སོ་སོ་སྤུ་གུ་ལ་དཀའ་ངལ་སྤྲད་སྲིད་རེད། སོ་སོ་ཆུང་ཆུང་གོ་དོང་དཀའ་ངལ་སེལ་སྟངས་མ་ཤེས་ནས་ཨ་ནི་སོ་སོ་སྤུ་གུ་ལ་དཀའ་ངལ་ཅིག་སླེབས་དོང་ནོ། སྤུ་གུ་ལ་རོགས་པ་བྱེད་མ་ཐུབ། སོ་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 དཀའ་ངལ་དེ་ནང་ཁར་བསྡད། སོ་སོ་ང་རྒྱལ་ལངས། སོ་སོ་སྐད་ཆ་བཤད་སྟངས་ཡག་པོ་མ་ཆགས། སོ་སོ་དཀའ་ངལ་ག་འདྲས་སེལ་དགོས་རེད། སོ་སོ་བསམ་བློ་བཏང་སྟངས་ཡག་པོ་མ་ཆགས། ཨ་ནི་དཀའ་ངལ་དེ་རྦད་མི་རབས་མི་རབས་དཀའ་ངལ་དེ་རྙིང་པ་ཆགས་བསྡད་ཡོད་ར། འོན་ཀྱང་ནས་སོ་སོ་ལ་དཀའ་ངལ་དེ་ཡོད་ཡ་དེ་སྨན་བཅོས་བྱེད་ཡ་དཔེ་གལ་ཆེན་པོ་རེད། སོ་སོ་གཞུག་མ་སྤུ་གུ་གི་མི་ཚེ་ཡག་ག་ཆགས་ཡ་ཆེད་དུ་ར། ཨ་ནི་ད་ང་རང་ཚོ་སྤྱི་ཚོགས་བོད་པ་སྤྱི་ཚོགས་ནང་ལ་དཀའ་ངལ་མང་ཆེ་ཅིག་དཀའ་ངལ་ཆེན་པོ་ཅིག་ག་རེ་ཆགས་ཀྱི་འདུག་ལབ་ན། སེམས་དཀའ་ངལ་ཡོད་མཁན་དེ་ཚོ་གིས་རོགས་པ་སློང་མ་ཐུབ་ཡ་དེ་ད་མི་གིས་ག་རེ་ལབ་ཀྱི་རེད། ངའི་པཱ་ལགས་དང་ཨ་མ་ལགས་ཀྱིས་ཡང་མིན་ན་ངེད་ཀྱི་ཕ་མ་གིས་ང་ལ་ཡིད་ཆེས་བྱེད་ཀྱི་མ་རེད། ཁོང་ཚོས་ཀྱིས་ང་སྨྱོན་པ་རེད་ལབ་ཀྱི་རེད། ཁོང་ཚོས་ཀྱིས་ང་ཉོབ་ཏོ་ལེ་ཛི་རེད་ལབ་ཀྱི་རེད། ང་ལ་ཡིད་ཆེས་ཀྱི་ཡོད་མ་རེད། ང་ལ་རོགས་པ་ཅིག་དགོས་འདུག་ལབ་ནའི་ང་ལ་རོགས་པ་བྱེད་ཀྱི་ཡོད་མ་རེད། ང་ལ་ཡིད་ཆེས་ཀྱི་ཡོད་མ་རེད། ཁྱེད་རང་དཀའ་ངལ་ཆུང་ཆུང་རེད་ཤག་འདི་དཀའ་ངལ་བསྡུར་དོ་ནོ་ར། འོན་ཀྱང་ནས་དཀའ་ངལ་ག་རེ་ཡིན་ནའི་ར། དཀའ་ངལ་སྤུ་གུ་ལོ་5་ལ་དཀའ་ངལ་ཡིན་སྲིད་རེད། ལོ་10་ལ་དཀའ་ངལ་ཡིན་སྲིད་རེད། ལོ་15་། མི་ལོ་40་ལ་དཀའ་ངལ་ཡིན་སྲིད་རེད། དཀའ་ངལ་འདི་ང་ཚོ་བསྡུར་ཡ་ཡོད་མ་རེད། སོ་ཁོ་རང་ཚོ་ལོ་5་གི་མི་ཚེ་འདི་དཀའ་ངལ་བརྩིས་ན། དཀའ་ངལ་འདི་སྙིང་རྗེ་ཁོ་རང་ཚོའི་མིག་ནང་ལ་དཀའ་ངལ་འདི་དཔེ་ཆེན་པོ་མཐོང་གི་རེད། ད་དཀའ་ངལ་ཡིན་ཡ་གྲོགས་པོ་གྲོགས་མོ་དཀའ་ངལ་ཡིན་ནའི་ང་ལ་སློབ་གྲྭ་ལ་བརྙས་བཅོས་བཏང་གི་འདུག་དཀའ་ངལ་འདི་མི་ཆེ་གི་དཀའ་ངལ་བརྩིས་ན་ད་ཨོ་དཀའ་ངལ་འདི་ད་ཆུང་ཆུང་རེད་བསམ་སྲིད་རེད། ནས་ཁོ་རང་ཚོ་གི་ལྟ་སྟངས་འོ་ནོ། ཁོ་རང་ཚོ་གི་མི་ཚེ་འདི་ནང་ལ་ལྟ་སྟངས་འོ་ནོ་དཀའ་ངལ་འདི་དཔེ་ཆེན་པོ་ཆགས་བསྡད་རང་བྱས་ནས་དཀའ་ངལ་འདི་བསྡུར་ཡ་ཡོད་མ་རེད། ང་ཚོ་ད་developmentally appropriate, age appropriate ལབ་ར། འོན་བྱས་ནས་དཀའ་ངལ་ག་རེ་ཡིན་ནའི་ངོས་ལེན་བྱེད་ཡ། དཀའ་ངལ་འདི་ག་རེ་རེད་ཤག་ང་ཚོ་སྐད་ཆ་བཤད་དགོས། ང་ཚོ་ནང་མི་ཡིན་ནའི་མཉམ་དུ་རུབ་ནས་དཀའ་ངལ་འདི་སེལ་ཡ་ཐབས་ཤེས་བཏང་དགོས། སོ་སོ་ཨ་འདི་ཅིག་བྱེད་དོ་འོ་ནོ་སྤུ་གུ་འདི་ཡིན་ནའི་སྙིང་རྗེ་ད་ཨོ་གཞུག་མ་ང་དཀའ་ངལ་ཅིག་ཆགས་ན་དཀའ་ངལ་འདི་སེལ་སྟངས་ཨ་འདི་རེད་ཤག་མི་ལ་སྐད་ཆ་ལྷོད་ལྷོད་བྱས་ནས་བཤད་དགོས་འདུག་བསམ་བློ་ཡག་པོ་བཏང་དགོས་འདུག་རོགས་པ་སློང་དགོས་འདུག་ང་རང་གཅིག་པོ་དཀའ་ངལ་སེལ་ཐུབ་ས་མ་རེད། ང་རང་གཅིག་པོ་དཀའ་ངལ་སེལ་དགོས་ཡོད་མ་རེད། ང་རང་མི་ལ་རོགས་པ་སློང་ན་འགྲིག་གི་རེད། ད་དེ་ཚོ་ཚང་མ་སོ་སོ་མི་ཚེ་ནང་ཉམས་མྱོང་མེད་ན་སྤུ་གུ་ཅིག་ཤེས་ཀྱི་མ་རེད། འོན་བྱས་ནས་དེ་ཚོ་ལ་དོ་སྣང་སྤྲད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ནི་ད་ང་རང་གི་ལས་ཀ་འདི་ད་ཉི་མ་རྟག་པར་མི་གི་སེམས་དཀའ་ངལ་ག་རེ་རེད་ཤག་ཨ་ནི་དཀའ་ངལ་འདི་ག་འདྲས་སེལ་དགོས་འདུག་དཀའ་ངལ་སེམས་པ་ནང་ལ་སོ་སོ་ཚོར་བ་ག་འདྲས་རེད་ཤག་དེ་ཚོ་ད་མཚམས་མཚམས་ཉི་མ་གཅིག་ལ་ནད་པ་དགུ་10་ལྟ་དགོས་རེད་ར། ད་back to back ལབ་ར། ང་ཚོ་ད་ཉི་མ་ཉིན་གང་དེ་དུས་ད་དྲི་བ་སླེབས་སྲིད་རེད། ད་ཁྱེད་རང་འདི་ཐེ་ར་པིསི་བྱེད་དུས་འོ་ན་མི་གི་དཀའ་ངལ་སེམས་པ་སྐྱོ་བོ་སྒྲུང་མང་པོ་གོ་གི་ཡོད་རེད། ཨ་ནི་ཁྱེད་རང་སེམས་པ་ག་འདྲ་ལྷོད་ལྷོད་བྱེད་ཀྱི་ཡོད། ད་འདི་དྲི་བ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་སོ་སོ་གཞུག་མ་ཁྱེད་རང་ཚོ་སློབ་ཕྲུག་ཡིན་ནའི་འདི་ཐེ་ར་པིསི་ཡང་ན་སའི་ཁོ་ལོ་ཇིསི་གི་སློབ་སྦྱོང་བྱ་ཡ་གི་འདོད་པ་ཡོད་ན། ལས་ཀ་བྱེད་ཡ་འདོད་པ་ཡོད་ན། སོ་སོ་སེམས་པ་དེ་སོ་སོ་སེམས་པ་དེ་ལྷོད་ལྷོད་བྱེད་ཡ་དཔེ་གལ་ཆེན་པོ་ར། སོ་སོ་སེམས་པ་དང་པོ་ནས་ལྷོད་ལྷོད་བསྡད་མ་ཐུབ། ཞེད་སྣང་ཡོད། ཨ་འདྲའི་དཀའ་ངལ་སེམས་པ་ནང་ལ་ཞེད་སྣང་དང་འདྲ་ཡོད་ན། སོ་སོ་མི་མཉམ་དུ་རོགས་པ་བྱེད་དུས་ནས་བསམ་བློ་ཡག་པོ་བཏང་མ་ཐུབ། དོ་སྣང་ཡག་པོ་སྤྲད་མ་ཐུབ། ཨ་འདྲ་ཆགས་སྲིད་རེད་ར། འོན་ཀྱང་སོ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 ་སེམས་པ་དང་གཟུགས་པོ་བདག་པོ་དེ་བདག་པོ་རྒྱག་ཡ་དཔེ་གལ་ཆེན་པོ་རེད་ར། སོ་སོ་དགོང་དག་གཉིད་ཡག་པོ་ཁུག་ཡ། སོ་སོ་ཁ་ལག་ཡག་པོ་ཟ་ཡ། སོ་སོ་ལས་ཀ་དེ་ཚར་དུས་ནོ་ལས་ཀ་དེ་ལས་ཀ་ལ་བཞག་ཡ་ར། ནང་ལ་འགྲོ་ནས་ཨ་འདོད་ལས་ཀ་དེ་སྐོར་ག་ན་སྐད་ཆ་མང་པོ་བཤད། ཡང་ན་ལས་ཀ་དེ་སྐོར་ག་བསམ་བློ་མང་པོ་བཏང་། ཨ་འདྲ་བཟོ་ཡ་ཡོད་མ་རེད་ར། དཀའ་ངལ་དེ་མི་གི་ང་ཚོ་གི་ནད་པ་དེ་ཚོ་དཀའ་ངལ་སེམས་དཀའ་ངལ། འོན་ཀྱང་ནི་སོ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 ་མཚམས་བཞག་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་ཨིན་ཇི་སྐད་ནས་ལབ་ན་boundaries ལབ་ར། Boundaries, personal and professional life balance དེ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ར། གཞན་པ་ཉི་མ་རྟག་པར་དཀའ་ངལ་སེམས་པ་སྐྱོ་བོ་ཨ་འདྲ་གོ་བསྡད་དུས་ནོ་སོ་སོ་སེམས་པ་ཡི་དཔེ་སྐྱོ་སྲིད་རེད། འོན་ཀྱང་ནི་སོ་སོ་སེམས་པ་དེ་མི་ལ་ག་རེ་ད་ང་ཚོ་གི་ཨིན་ཇི་སྐད་ནང་ན་compassion ལབ་ར། སྙིང་རྗེ་དང་བྱམས་པོ་དང་དེ་ཚོ་བྱེད་ཡ་དཔེ་གལ་ཆེན་པོ་རེད། ང་རང་ཚོ་བོད་པ་ཆོས་ཁོ་རང་ནང་ལ་ཡོད་རེད་ར། ང་རང་ཚོ་ཆུང་ཆུང་ནས་བོད་པ་སྤྱི་ཚོགས་ནང་ལ་འཚར་ལོངས་ནོ་དེ་ཚོ་སོ་སོ་སྙིང་རྗེ་དང་བྱམས་པོ་དེ་ཚོ་སོ་སོ་ཤེས་བསྡད་ཡོད་རེད། འོན་ཀྱང་ནི་དེ་ཚོ་བེད་སྤྱོད་བཏང་ཡ་དཔེ་གལ་ཆེན་པོ་རེད། དཀའ་ངལ་ཅིག་ཡོད་ན་ཡི་ལམ་སང་སེམས་པ་ནང་ལ་ ང་རྒྱལ་ཅིག་ཟ་ནའི་ཨའོ་སྙིང་རྗེ་ཁོ་རང་ད་བསམ་བློ་ཡག་པོ་བཏང་ཐུབ་ས་ཡོད་བཏང་ཐུབ་ཀྱི་ཡོད་ས་མ་རེད་ཧ། ད་ཁོ་རང་དཀའ་ངལ་དཔེ་ཡོད་ས་རེད་ཁེའོ་མ་རེད། ང་སྐད་ཆ་ལྷོད་ལྷོད་བྱས་ནས་བཤད་ཡ་ཡིན། ཁོ་རང་ལ་དུས་ཚོད་ཏོག་ཙམ་སྟེར་ཡ་ཡིན། ཨ་འདྲ་བསམ་བློ་བཏང་དུས་ན་ནི་སོ་སོ་ང་རྒྱལ་དེ་དཔེ་ཏོག་ཙམ་ལྷོད་ལྷོད་འཇམ་པོ་ཆགས་ར། སོ་སོ་མི་ལ་སྙིང་རྗེ་ང་རྒྱལ་དེ་ཉུང་རུ་འགྲོ། ཨ་འདྲ་བྱེད་དུས་ནོ་ང་རང་ལས་ཀ་བྱེད་དུས་ནོ་དཔེ་ལས་སླ་པོ་འདུག་ར། ད་གཞོན་སྐྱེས་ཁྱེད་རང་ཚོ་གཞོན་སྐྱེས་དེ་ཚོ་སའི་ཁོ་ལོ་ཇི་དང་ཐེ་ར་པིསཊ་སའི་ཁོ་ལོ་ཇིསཊ་གི་སློབ་སྦྱོང་བྱེད་ཡ་འདོད་པ་ཡོད་ན། ད་ངེད་ཀྱི་འགྲོ་སྟངས་དེ་དང་པོ་the bachelor's ར་ལོ་4་social work བྱས་ཡིན། ཨ་ནི་ཞོར་ལ་ལོ་2་masters, masters of clinical social work ལོ་2་བྱས་ཡིན་ར། ཨ་ནི་འདི་ཞོར་ལ་ལོ་4་doctor of psychology ར། ད་འགྲོ་ཡ་ད་སློབ་སྦྱོང་སློབ་གྲྭ་ལོ་10་འགྲོ་ཡོད་རེད། ཡིན་ནའི་སོ་སོའི་སེམས་པ་ནང་ལ་འདོད་པ་ཡོད་རྒྱུའི་སློབ་སྦྱོང་ཅིག་བྱས་ན་ཨ་ནི་ཞེ་དྲག་དཀའ་ངལ་མཐོང་གི་མི་འདུག་ར། དཀའ་ངལ་ད་ཡོད་རེད། སློབ་གྲྭ་ལ་སྙིང་རྗེ་ཀོ་ལེཇ་འགྲོ་དུས་ན་ཕྲུ་གུ་མང་ཆེ་དཀའ་ངལ་ཡོད་རེད། ཁ་ཅིག་ན་ད་ཕ་མ་མང་ཆེ་སོ་སོ་ཀོ་ལེཇ་འགྲོ་ཡ་གི་སོ་སོ་ཉམས་མྱོང་འདྲ་བོ་ཅིག་མེད་དུས་ནོ་ཕ་མ་ལ་རོགས་པ་སློང་མ་ཐུབ། ཕ་མ་གི་དཀའ་ངལ་དེ་མགོ་མ་ཚོས་ར། ཨོ་ཁྱེད་རང་སློབ་སྦྱོང་བྱེད། ཁྱེད་རང་སློབ་སྦྱོང་མ་གཏོགས་བྱེད་ཡ་མེད་ཨ། ཁྱེད་རང་ག་རེ་དཀའ་ངལ་འདུག་ཨ་འདི་ཕ་མ་གིས་ལབ་སྲིད་རེད་ནི། དཀའ་ངལ་འདི་སོ་སོ་ཡི་གེ་ཡག་པོ་སྦྱང་མ་ཐུབ། སོ་སོ་ཡིག་ཚད་ལ་གལ་སྲིད་ཕེལ་ཆགས་ཨ་འདི་སློབ་སྦྱོང་ཡག་པོ་བྱེད་མ་ཐུབ་ན་ཕ་མ་གི་སྙིང་རྗེ་སེམས་པ་སྐྱོ་བོ་རེད། འོན་ཏེ་གི་སོ་སོ་སེམས་པ་ནང་ལ་སོ་སོ་ཞེད་སྣང་དེ་སླེབས་སྲིད་ར། ད་སོ་སོ་དཀའ་ངལ་མང་པོ་སླེབས་སྲིད་ར། ད་ང་ཚོ་སི་ཊེ་རེ་སི་ལབ་ར། འོན་ཏེ་ལ་ངོས་ལེན་བྱེད་ཡ་གལ་ཆེན་པོ་རེད་ལབ་ར། སློབ་སྦྱོང་བྱེད་ཡ་དེ་ལས་སླ་པོ་མ་རེད། སོ་སོ་སློབ་གྲྭ་འགྲོ་དུས་ན་ཕྲུ་གུ་དེ་ཚོ་ལ་སྙིང་རྗེ་སི་ཊེ་རེ་སི་དཔེ་ཡོད་ར། ཡིན་ནའི་ད་ད་རིང་སང་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་དེ་ག་རེ་སེམས་ཁམས་ཀྱི་ལས་ཀ་བྱེད་མཁན་ད་ཐེ་ར་པིསཊ་ཡིན་ན་སའི་ཁོ་ལོ་ཇིསཊ་ཞེ་དྲག་ད་ཡོད་མ་རེད། ཧ་ད་མང་པོ་ཁ་ཤས་ཁ་ཤས་འདི་ང་ལ་འབྲེལ་བ་སླེབས་ཀྱི་འདུག་ར། དཔེ་སེམས་པ་དགའ་གི་འདུག་ཁོ་རང་ཚོ་འདི་འདོད་པ་ཡོད། ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་འདི་ལས་ཀ་བྱེད་མཁན་མང་སུ་འགྲོ་ན་ཨ་ནི་ང་ཚོ་དཀའ་ངལ་འདི་ག་འདྲས་སེལ་ཐུབ་ཀྱི་རེད། མི་གཅིག་གིས་མི་གཅིག་གཉིས་ཀྱིས་ད་རོགས་པ་བྱེད་ཐུབ་མ་རེད། ང་རང་ཚོ་སྤྱི་ཚོགས་ཆེ་དྲགས་ནས། ཡིན་ནའི་མི་མང་པོ་འདི་སློབ་སྦྱོང་འདི་འདོད་པ་ཡོད་ན་ཨ་ནི་དཔེ་ཡག་པོ་རེད་བསམ་གྱི་འདུག་ར། ག་བ་ལ་ཡིན་ནའི་ང་རང་ཚོ་ད་ཨ་རི་ལ་བསྡད་ཀྱི་ཡོད་ནའི་རྒྱ་གར་ལ་བསྡད་མཁན་དེ་ཚོ་ལ་བོད་པ་དེ་ཚོ་ལ་ང་རང་ཚོ་སྤྱི་ཚོགས་ལ་རོགས་པ་བྱེད་ཐུབ་རེད་བསམ་གྱི་འདུག་ར། ཨ་ནི་འོན་ཅི་ནས་ང་རང་ཚོ་སྤྱི་ཚོགས་ནང་ལ་སེམས་ཁམས་ཀྱི་ལས་ཀ་བྱེད་མཁན་དེ་ཚོ་ད་སའི་ཁོ་ལོ་ཇིསཊ་ཐེ་ར་པིསཊ་དེ་ཚོ་མང་སུ་དགོས་འདུག་ལབ་ཡིན་ར། ཨ་ནི་ཁྱེད་རང་ཚོ་འདོད་པ་ཡོད་ན་དེ་ལས་ཀ་དེ་དཔེ་ཡག་པོ་རེད་བསམ་གྱི་འདུག་ར། སོ་སོ་ལས་ཀ་ཅིག་བྱེད་ན་ང་ད་རིང་ངའི་མི་གཅིག་ལ་རོགས་པ་བྱེད་ཐུབ་སོང་། སོ་སོ་སེམས་པ་ནང་ལ་འགྲོ་དུས་ནས་སེམས་པ་ཏོག་ཙམ་དགའ་ནས་འགྲོ་ཡ། སོ་སོ་ལས་ཀ་ཅིག་བྱེད་ནའི་སོ་སོ་དགའ་ནས་ལས་ཀ་བྱེད་ཡ། འོན་ཏེ་དཔེ་ཕན་ཐོགས་འདུག་ར། ང་རང་ཉི་མ་རྟག་པར་ལས་ཀ་ཅིག་དཀའ་ལས་ཡོད་ནའི་ཚུར་སླེབས་དུས་ནོ་ཕ་ཞོགས་ཀས་ཡར་ལངས་དུས་ནོ་ལས་ཀ་འགྲོ་མཁན་སོ་སོ་འདོད་པ་ཅིག་ཡོད་དུས་ནོ་སོ་སོ་ལས་ཀ་དེ་ལ་ལས་ཀ་ཅིག་བྱེད་ན་ཡག་ཅིག་ཤུགས་ག་རེ་དོ་སྣང་མང་པོ་སྤྲད་ར། ཨ་ནི་སོ་སོ་ལས་ཀ་ལ་ཅིག་སོ་སོ་བརྩེ་བ་དང་ད་པེ་ཤན་ལབ་ར། པེ་ཤན་ཡོད་དུས་ནོ་ལས་ཀ་དེ་ཞེ་དྲག་དཀའ་ངལ་མཐོང་གི་མི་འདུག་ར། ཐེངས་འདིའི་ལས་རིམ་འདི་ནས་ཨ་ནི་གཟིགས་མོ་བ་ཚོར་སེམས་ཁམས་འཕྲོད་བསྟེན་གྱི་ཁྱད་ལས་པའི་ཕྱག་ལས་དེ་བཞིན་ཕྱག་ལས་ཀྱི་ངོ་བོ་ཙམ་མ་ཡིན་པར་སྤྱི་ཚོགས་སྤྱི་ལ་ཕན་པའི་ལས་རིགས་ཤིག་ཀྱང་ཡིན་པའི་སློབ་གསོ་དང་། སེམས་ཁམས་འཕྲོད་བསྟེན་གྱི་སྤྱི་ཡི་གལ་གནད་ཀྱི་སྐོར་ལ་གོ་རྟོགས་གང་འཚམ་བྱུང་ཡོད་པའི་རེ་བ་ཞུ་གི་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལེ་ཚན་རྗེས་མའི་ནང་སླར་ཡང་མཇལ་ཡོང་།